ལོ་གཅིག་དུས་ཀྱི་གནམ་ལོ་གསར་ཚེས་དེ་རིང་ཉིན་མོ་ཤར་སོང་། ལོ་ལེགས་གྲོགས་སུ་ཕྱེ་མར་ཆང་ཕུད་མཆོད་པ་ཡང་ཡང་འབུལ་ཡོང་། རྒན་རྒོན་ནད་མེད་ཚེ་རིང་ལོ་བརྒྱ་བཞུགས་ཁྲི་ཁྲ་ཁྲ་རོ་རོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཤོག། འོ་དེ་ཆོས་ཀྱི་ས་དེ་འདུས་པའི་བར་སྲིད་གནས་སྐབས་སུ་ས་དེ་ཉི་མའི་སྲིད་འོ་དེ་ཀྱི་འདུས་པའི་མོ་དེ། མ་མཐོང་སྟེ། མ་མཐོང་བ་དང་དེའི་གནས་སྐབས་སུ་བདེན་པའི་ཕྱིར། བདེན་ཏེ། དེ་ཡང་ཡིན་པ་དང་སྔར་ཡོད་པ་ལ་སྟོང་གཞི་མ་ཤོང་མཁན་དེ་ཡིན་པའི་ཕྱིར། འོ་ན་ཡང་འདོད་པ་བར་སྲིད་པའི་སྐྱེ་སྲིད་ཉིང་མཚམས་སྦྱར་བ་དེའི་ཚེ། ཡང་མི་དབང་དེ་ཡང་མ་མཐོང་བ་དང་། འདོད་པའི་བར་སྲིད་པའི་སྐྱེ་སྲིད་ཉིང་མཚམས་སྦྱར་བ་དེའི་ཚེ། ཡང་བར་སྲིད་ཀྱི་མི་དབང་དེ་ཡང་མ་མཐོང་བ་དང་། ཅིའི་ཕྱིར། ཡང་མ་མཐོང་བ་དང་། སྔ་མ་གི་མ་མཐོང་བ་གང་རྒྱུ་མཚན་ཚང་བའི་ཕྱིར། ཚང་རྟགས་མ་གྲུབ། འོ་བཤད་དེ། དེ་ག་སོ་སྟོང་ངེ། ལྟ་འདོད་རྩེ་རྩེ་ཉེ་བཞི་དེ། མཛུབ་གུ་བཙུགས་ས་དེ་ཡིན་ཕྱིར། འོ་ཡ། ཨ་མ། ཡ་རྣམ་ཤེས་གཉིས་ལ་ཐུག་ཡིན་ཕྱིར། ཁྱབ་པ་མ་བྱུང་། ཡིན་ན། ཡ་ལོངས་སྐུ་རིགས་རྣམ་ཤེས་གཉིས་རིགས་མི་མཐུན་ར་ད། ཅི་བྱེད་དེ་མིག་གི་རྣམ་ཤེས་དང་ཡིད་ཀྱི་རྣམ་ཤེས་ཟེར་ད། ག་ག་དེ་ག་ཡིན། ད་རྣམ་ཤེས་ཡིན་པ་རིགས་མཐུན་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། དེ་ཅང་ཅང་གི་མ་རེད་ད། ངས་དེ་ལྟ་དགོས་མ་རེད། ཡ་རྟེན་དེའི་མིང་དེའི་རྒྱུ་ཅན། ཡིད་ཀྱི་ཤེས་པ་དང་དེ་གི་སྐྱེ་བ་ཕྱི་མ་སྐྱེ་བའི་ཡ་ལྷ་ཡི་རྒྱུད་ཀྱི་ཤེས་པ་ལ་རིགས་མཐུན་པའི་ཕྱིར་ཐལ། ཤེས་པ་ཡིན་ན། ཤེས་པ་ཡིན་ན་མ་ཁྱབ། རྣམ་ཤེས་ཡིན་ན་སྲིད་ད། རྣམ་ཤེས་ཡིད་ཀྱི་རྣམ་ཤེས་ཡིན་ན་རིགས་མཐུན་པའི་ཕྱིར་ཐལ། ཁྱབ་ཁྱབ་ཁྱབ། ཁྱབ་ན། གང་ཟག་དེའི་རྒྱུད་འདོད་ཆགས་པའི་མིའི་རྒྱུད་ཀྱི་འདོད་ཆགས་དང་ཚངས་པ་སྤྱོད་པའི་མཚན་ཉིད་རྣམ་ཤེས་དེ་དང་། ཨོ་ཡེ། དགེ་བཤེས་རྣམ་པ་ཚོ་ཁོང་གི་སྣང་ངོར་སྟོང་ཕྲག་རིམ་པ་ཁོ་གཉིས་ཀ་རྣམ་ཤེས་ཡིན་པ་རེད་ད་ན། ཁོ་གཉིས་རྣམ་ཤེས་ཡིན་པ་རེད་ད་ན། རིགས་མཐུན་ཡིན་པའི་ཕྱིར། རྒན་རྣམ་དག་ཡིན་ད། རྒན་རྣམ་དག་རྒན་རྣམ་དག་ཡོད་ཀ་ཅིག་ལབ། མ་དང་། མཚན་ཉིད་མ་ཡིན་པར་ཐལ། མཚོན་བྱ་ཡིན་པའི་ཕྱིར། མཚོན་བྱ་ཡིན་པར་ཐལ། ཁྱོད་ལ་མཚན་ཉིད་ཡོད་པའི་ཕྱིར། ཁྱོད་ལ་མཚན་ཉིད་ཡོད་པར་ཐལ། རང་ཡུལ་རྣམ་པའི་བློ་ལྡན་པའི་ཕྱིར། རང་ཡུལ་རྣམ་པའི་བློ་ཆོས་ཅན། རིག་པའི་མཚན་ཉིད་མ་ཡིན་པར་ཐལ། ཡིན་པར་ཐལ། སྦྱོར་བ་དགེ་འདུན་གྲུབ་པ་རང་ཉིད་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ནི་ཚད་མ་རིགས་རྒྱན་ལས། རང་ཡུལ་རྣམ་པའི་བློ་རིག་པའི་མཚན་ཞེས་གསུངས་པའི་ཕྱིར། ཨོ་དེ་ག་རང་ཡིན་པ་འདོད། རང་གི་སྒྲ་མི་རྟག་པར་སྒྲུབ་པའི་ཕྱི་དོན་ཆོས་ཅན། སྐྱོན་མེད་ཡིན་ན་སྒྲ་དང་གཅིག་ཡིན་པས་ཁྱབ་ཐལ། ཁྱབ་ན་ར་དུང་སྒྲ་མི་རྟག་པར་སྒྲུབ་པའི་ཕྱི་དོན་ཆོས་ཅན། སྐྱོན་མེད་ཡིན་ན་དུང་སྒྲ་དང་གཅིག་ཡིན་པས་ཁྱབ་ཐལ། ཁྱབ་ན་སྒྲ་ཆོས་ཅན། དུང་སྒྲ་དང་གཅིག་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། དུང་སྒྲ་མི་རྟག་པར་སྒྲུབ་པའི་ཕྱི་དོན་ཆོས་ཅན། སྐྱོན་མེད་ཡིན་པའི་ཕྱིར། སྒྲ་ཆོས་ཅན། དུང་སྒྲ་མི་རྟག་པར་སྒྲུབ་པའི་ཕྱི་དོན་ཆོས་ཅན། སྐྱོན་མེད་མ་ཡིན་པར་ཐལ། ཡིན་པར་ཐལ། དུང་སྒྲ་དེ་དུང་སྒྲ་མི་རྟག་པར་སྒྲུབ་པའི་ཕྱི་དོན་ཆོས་ཅན། སྐྱོན་མེད་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། དུང་སྒྲ་དེ་དུང་སྒྲ་མི་རྟག་པར་སྒྲུབ་པའི་ཕྱི་དོན་ཆོས་ཅན། སྐྱོན་མེད་ཡིན་ན། སྒྲ་དེ་སྒྲ་མི་རྟག་པར་སྒྲུབ་པའི་ཕྱི་དོན་ཆོས་ཅན། སྐྱོན་མེད་ཡིན་པས་མ་ཁྱབ་ཐལ། མ་ཁྱབ་ན་དུང་སྒྲ་ཚིག་སྦྱོར་སོང་ན་སྒྲ་ཚིག་སྦྱོར་སོང་བས་མ་ཁྱབ་ཐལ། མ་ཁྱབ་ན་དུང་སྒྲ་རྟོགས་ན། དུང་སྒྲ་མི་རྟག་པ་རྟོགས་ན་སྒྲ་མི་རྟག་པ་རྟོགས་པས་མ་ཁྱབ་ཐལ། དུང་སྒྲ་མི་རྟག་པ་རྟོགས་ན་སྒྲ་མི་རྟག་པ་རྟོགས་པས་ཁྱབ་ཐལ། དུང་སྒྲ་ཚིག་སྦྱོར་སོང་ན་སྒྲ་མི་རྟག་པ་ཚིག་དུང་སྒྲ་ཚིག་སྦྱོར་སོང་ན་སྒྲ་ཚིག་སྦྱོར་སོང་བས་ཁྱབ་ཐལ། ཨ་ནི་ག་རེ་ཟེར། དུང་སྒྲ་ཚིག་སྦྱོར་སོང་ན། དུང་སྒྲ་ཚིག་སྦྱོར་སོང་ན་སྒྲ་ཚིག་སྦྱོར་སོང་བས་མ་ཁྱབ་ཐལ། མ་ཁྱབ་ན་སྒྲ་མི་རྟག་པ་རྟོགས་ན་སྒྲ་རྟོགས་པས་མ་ཁྱབ་ཐལ། རྒྱུ་མཚན་མཚུངས་པའི་ཕྱིར། མ་མཚུངས་ཏེ། དུང་སྒྲ་སྒྲ་ཡི་བྱེ་བྲག་ཡིན་པའི་ཕྱིར། ཆོས་ཅན། སྐྱོན་མེད་ཡིན་ན་དེ་དང་གཅིག་ཡིན་དགོས་པའི་ཕྱིར། དེ་ཡི་བདག་ཅེས་བྱས་ཡ། དེའི་ལྡོག་པ་ལ་དེ་དང་གཅིག་ཡིན་པས་ཁྱབ་པ་མེད་ན་ཞེས་པའི་ཤིན་ཏུ་མ་གྲུབ་པའི་ཕྱིར། ཤིན་ཏུ་གོ་བ་འགྲོ་བ་དང་། འདོད། འདོད། ཡིན་པ་འདོད། འདོད། འདོད་སྒྲ་མ་ཡིན་པར་ཐལ། དེ་ཀ་ས་ཆ་ངོས་འཛིན་མེད་པའི་ཕྱིར། ལྡོག་པ་ངོས་འཛིན། ལྡོག་པ་ངོས་འཛིན་གཞུང་ཡིན་པ་འདོད། ལ། ལྡོག་པ་ངོས་འཛིན་གཞུང་། ལྡོག་པ་དེ་ཆོས་ཅན། རྟོག་པ་དང་འབྲེལ་ཞིང་མ་འཁྲུལ་རིག་པ་ཆོས་ཅན། སྔོ་སོགས་མཚན་ཉིད་ཡིན་པར་ཐལ། རྟོག་པ་དང་འབྲེལ་ཞིང་མ་འཁྲུལ་རིག་པ་ཡིན་ན། མངོན་སུམ་མཐར་ཐུག་པའི་ཡེ་ཤེས་ཆོས་ཅན། ཕྱིར་ཐུབ་པའི་མངོན་སུམ་ཚད་མའི་ཆོས་ཅན་ལ་སྲིད་ཡིན་པར་ཐལ། བློ་དེ་ཡར་ཤོག་དེ་ལྟ་བ་ཆོས་ཅན། འགལ་བའི་མཚོན་བྱ་ཡུལ་མེད་པའི་ཕྱིར། མ་འགྲིག་བྱ་ཡུལ་ཡོད་པར་ཐལ། མེད་པར་ཐལ། ཞོག་ཅི་རིགས་བལྟས་པའི་དངོས་པོ། ཐ་དད་གང་བྱུང་ཆོས་ཅན། འགལ་བའི་མཚན་ཉིད་ཡིན་པར་ཐལ། འགལ་བ་ཡིན་ན་ཐ་དད་གང་བྱུང་ཆོས་ཡིན་པས་ཁྱབ་ཐལ། འགལ་བ་ཆོས་ཅན། ཐ་དད་གང་བྱུང་ཆོས་ཡིན་པ། ཅིའི་ཕྱིར། ཆོས་ཅན། སྒྲ་མ་ཡིན་པར་ཐལ། ཡ་མཚོན་བྱ་དང་མཚན་ཉིད། ངོ་བོ་ལྡོག་པ་ཉམས་བཞིའི་ནང་ནས་མཚོན་བྱ་ཡིན་པ་གཅིག་མ་གཏོགས་མེད་པར་ཐལ། མཚོན་བྱ་ཡིན་པ་གཅིག་མ་གཏོགས་མེད་པར་ཐལ། མེད་པ་མ་ཡིན་པ་དང་གཉིས་ཡོད་ཕྱིར། གཉིས་ཡོད་པར་ཐལ། ཡ་ངོ་བོ་དང་གཅིག་ཏུ་མཚོན་བྱ་ཡིན་པ་གང་ཞིག་དོན་བྱེད་ནུས་པའི་མཚོན་བྱ་དང་མཚོན་བྱ་ཡིན་པའི་ཕྱིར། མཚོན་བྱ་ཡིན་པ་མ་གྲུབ། ག་རེ་མ་ཡིན། དངོས་པོ་དང་གཅིག་ཏུ། ཡ་རྒན་ཁྱེད་ལ་རྟག་པའི་ཕྱི་དོན་ཡིན་ན་ཁྱེད་རྟག་པ་ཡིན་པས་ཁྱབ་ཐལ། རྟག་པ་འོ་ན་ཆོས་ཅན། ཁྱེད་རྟག་པ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ཁྱེད་ལ་རྟག་པའི་ཕྱི་དོན་ཡོད་པའི་ཕྱིར། མ་གྲུབ། རྟག་པ་འོ་ན་ཆོས་ཅན། ཁྱེད་ལ་རྟག་པའི་ཕྱི་དོན་མེད་པར་ཐལ། མེད་པར་ཐལ། དུ་མ་ཅན་ནམ་མཁའ་དེ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། དུ་མ་ཅན་ནམ་མཁའ་དེ་རྟག་པ་ཡིན་པ་གང་ཞིག་རྟག་པ་ཁོ་ན་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། གཞི་མཐུན་མ་ཡིན་ཕྱིར། ཡ་ཁྱོད་དེར་ཐལ། དེ་དོན་དུ་ཁྱོད་རྟག་པ་ཡིན་ན་འབྲེལ་བ་ཡིན་པས་ཁྱབ་ཐལ། མི་རྟག་པ་ཁྱོད་ཆོས་ཅན། མི་རྟག་པ་དང་འབྲེལ་ཐལ། ཨ་ནི་མི་རྟག་པ་ཁྱོད་ཆོས་ཅན། མི་རྟག་པ་འབྲེལ། མི་རྟག་པ་མ་འབྲེལ་དང་འབྲེལ་བ་དེ་སྐྱོན་ཡིན་པའི་ཕྱིར། སྐྱོན་མེད་པར་ཐལ། སྐྱོན་ཡོད་པར་ཐལ། དེའི་རྗེས་སུ་ཆོས་ཅན། ཡ་སེལ་འཇུག་དང་སྒྲུབ་འཇུག་གཉིས་ལ་ཁྱད་པར་ག་རེ། སེལ་འཇུག་འགལ་བ་ཡིན་པ་ཡོད། ཡ་འགལ་བ་མ་ཡིན་པར་ཐལ། གཞི་མཐུན་ཡོད་པའི་ཕྱིར། གཞི་མཐུན་ཡོད་པར་ཐལ། བུམ་པ་མངོན་སུམ་དུ་རྟོགས་ལ་བདག་དོན་སྤྱིའི་ཚུལ་གྱིས་རྟོགས་པའི་གང་ཟག་དེ་ཡིན་པའི་ཕྱིར། རྟགས་མ་གྲུབ། ག་རེ་མ་ཡིན། སེལ་འཇུག་སྒྲུབ་འཇུག་གཉིས་ཀ་མ་རེད། སེལ་འཇུག་མ་ཡིན། ཡ་བུམ་པ་མངོན་སུམ་དུ་རྟོགས་ལ་བདག་དོན་སྤྱིའི་ཚུལ་གྱིས་རྟོགས་པའི་གང་ཟག་དེ་ཆོས་ཅན། ཡ་སེལ་འཇུག་མ་ཡིན་པར་ཐལ། དངོས་པོ་ཀུན་དང་པོ་དང་། གཅིག་གཅིག་ལན་འགྲིག་ག་བྱེད་མ་རེད་ཅེས་བཏང་། དངོས་པོ་ཀུན་དང་པོ་དང་རྟག་པ་ཀུན་གཉིས་པ་ཞེས་པའི་རྟགས་དེ་ལ་ཁྱབ་པ་ཡོད་པར་ཐལ། དངོས་པོ་ཀུན་དང་པོ་དང་རྟག་པ་ཀུན་གཉིས་པ་ཞེས་པའི་རྟགས་དེ་ལ་ཁྱབ་པ་ཡོད་པར་ཐལ། ཕུང་པོ་ལ་སོགས་པ་གནས་པ་ལ་སོགས་པ་ཡིན་ན་རྗེས་འཇུག་གནས་དོན་ཡིན་པས་ཁྱབ་པའི་ཕྱིར། དངོས་པོ་ཀུན་དང་པོ། འགྲིག་སོང་འགྲིག་སོང་། དེའི་རྗེས་སུ་ཆོས་ཅན། མཚོན་བྱའི་མཚན་ཉིད་ཀྱང་ཡིན་པའི་ཕྱིར། རྟགས་མ་གྲུབ། ཡོད་པར་ཐལ། མེད་པར་ཐལ། རྫས་ཆོས་གསུམ་ཚང་། རྟགས་ཆོས་ཚང་ཆོས་ཅན། རྟགས་ཆོས་ཚང་ཚང་ཞིག་ད། རྟགས་ཆོས་ཚང་ཆོས་ཅན། རྟགས་ཆོས་ཚང་བ་ཆོས་ཅན། མཚོན་བྱའི་མཚན་ཉིད་ཡིན་པར་ཐལ། རྟགས་ཆོས་ཚང་བ་ཡིན་ན་མཚོན་བྱ་ཡིན་པས་ཁྱབ་ཐལ། རིགས་པ་ཆོས་ཅན། མཚོན་བྱ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ཁྱོད་ལ་མཚན་ཉིད། ཨོ་ཡ་ད་ཕྲུ་གུ་ཚོ་འགྲིག་སོང་། མངོན་སུམ་དང་ཚད་མ་ཡིན་ལ་མངོན་སུམ་ཡོད་པའི་ཕྱིར། ད་འགྲིག་སོང་། སྐྱེ་ཞིང་སྐྱེ་བར་ལྷ་གསུང་བདེན་པའི་དོན། ལས་ཐབས་བཤད་དང་སྒྲུབ་པའི་ལུང་རྟོགས་ལྡན། འཛིན་བྱེད་དཔལ་ལ་ཤིང་རྟ་ཆེ་རྣམས་དང་། མཚུངས་པ་དེ་ལ་བྱ་བ་བྱེད་པར་ཤོག་ཞེས་བྱུང་། ཚིག་འགྲེལ་ལེགས་པ་ཅིག་ཡོད་མེད་མེད་མིན་པའི་ཕྱིར། བསླབ་པ་གསུམ་དང་ལྡན་ནས་ལྡན་པའི་གང་ཟག་དང་། ཨ་ནི་ལུང་རྟོགས་ཀྱི་བཤད་སྒྲུབ་དེ་ཚོ་ལ་ཡང་ད་འཆད་ཉན་བྱས་ནས། སྒྲུབ་པ་ཉམས་ལེན་བྱེད་པ་ལ་བརྟེན་ནས་ཨ་ནི་བསྟན་པ་ད་ཡུན་རིང་དུ་གནས་པར་ཤོག་ཅེས་པའི་དོན་ཡིན་པར་འདོད་ཟེར་ཡ། ལགས་སོ་ལགས། རྨད་བྱུང་བྱང་ཆུབ་སེམས་ཀྱི་རྩ་བ་བརྟན། སྐུ་བཞི་ལྷུན་གྲུབ་ཕྱིན་དྲུག་འབད་དཀའ། རྨད་བྱུང་བྱང་ཆུབ་སེམས་ཀྱི་རབ་ཏུ་བརྟན་ཅིང་། སྐུ་བཞི་ལྷུན་གྲུབ་ཕྱིན་དྲུག་གི་འབད་དཀའ་ཡོད་པའི། དོན་གྱི་སླད་དུ་གསན་ནས་སྨོས་ཏེ། བདག་གིས་མཁན་རིན་པོ་ཆེ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོའི་ཞལ་སྔ་ནས་དང་། ནུབ་ཕྱོགས་དད་ལྡན་ཀུན་གྱི་ཞིང་གི་དབང་པོ་ཀུན་མཁྱེན་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་བསྟན་འཛིན་དགེ་འདུན་ཡེ་ཤེས་ཚུལ་ཁྲིམས་གཙང་ཞིང་མང་དུ་ཐོས་པ་དང་། བྱང་སེམས་སྦྱོང་ཞིང་ལྟ་སྤྱོད་གཙང་བ་སོགས། ལ་བྱེད་པའི་གཞུང་བ་འདི་རྣམས་རིམ་པ་ལྟར་བྱུང་བ་ཡིན་པར་ཐལ། དེ་ལྟར་ཡིན་པའི་ཕྱིར། བླ་མ་ཡི་དམ་དཀོན་མཆོག་གསུམ་པོ་མཆོད། འཇམ་དབྱངས་ཆོས་རྗེ་འཇམ་དབྱངས་དགའ་བློ་མཆོད། མ་ཧཱ་པཎ་ཆེན་བསོད་ནམས་གྲགས་པ་མཆོད། གངས་རིའི་མགོན་པོ་བསྟན་འཛིན་རྒྱ་མཚོ་མཆོད། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་མཆོད། ཞེས་པའི་གཞུང་བ་འདི་རྣམས་རིམ་པ་ལྟར་བྱུང་བ་ཡིན་པར་ཐལ། དེ་ལྟར་ཡིན་པའི་ཕྱིར། དགེ་བཤེས་བློ་བཟང་རྣམ་རྒྱལ་ནས་ཞུ་གསོལ་འདེབས་གཉིས། ཤཱཀྱའི་གསུང་རྡོར་རིན་པོ་ཆེ་མཆོག་དང་། ཤཱཀྱའི་ཏོག་ལྡན་རིན་པོ་ཆེ་མཆོག་དང་། ཇོ་བླ་མ་ཡབ་སྲས་མཆོག་སྤྲུལ་རིན་པོ་ཆེ་དང་། ཤན་མ་ལེ་མཆོག་སྤྲུལ་རིན་པོ་ཆེ་དང་། གེ་སར་རིན་པོ་ཆེ་དང་། འོད་ཀྱི་དགེ་བའི་བཤེས་གཉེན་ཆེན་པོ་དགེ་བློ་བཟང་ཐམས་ཅད་དང་། དགེ་བློ་བཟང་བསམ་གཏན་དང་། དགེ་རིན་ཆེན། དགེ་ངག་དབང་ཐོགས་མེད་དང་། དགེ་བློ་བཟང་ཐོགས་མེད་ལ་སོགས་པའི་ཤེས་བྱའི་དྭངས་མ་ལ་སྐུ་ཚེ་བསྐལ་བརྒྱ་བར་དུ་རིང་ཞིང་འཁོར་བ་ཇི་སྲིད་དུ་ཚེ་འདས་ཚུགས་པ་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་རྒྱ་མཚོ་དཔག་བསམ་མཆོག་ལྡན་གྱི་དགེ་བའི་བཤེས་གཉེན་ཆེན་པོ་དགེ་རྣམ་རྒྱལ་པོ་ཆེ་མཆོག་དང་། དགེ་བཤེས་མགོན་པོ་མཆོག་དང་། དགེ་བསམ་འཕེལ་ལ་སོགས་པའི་ཐུགས་ཁུར་ཟབ་མོ་ཡོངས་སུ་རྫོགས་པ་ཡོངས་སུ་ཧྲིལ་ཧྲིལ་ངེས་ངེས་ཡོང་བ། ཨ་ནི་ལེགས་པར་གྲུབ་པ་དེ་འདྲ་ཅིག་རེད། ཨ་ནི་དེ་ཡིན་སོང་ཙང་ད་དེ་ད་དམིགས་བསལ་ག་རེ་ཞུ་དགོས་རེད་པས། དགོངས་སྤྱོད་དམ་བཅའ་དང་འབྲེལ་བའི་ཐོག་ནས། གནས་ཚུལ་ཞུ་ནས་མི་འགྲོ་ད་ཅིག་ག་འདྲས་ག་འདྲས་བྱུང་ཡོད་མེད་དེ་ཚོ་ལ་ཕར་ཕྱི་བལྟས་རབ་ཅིག་བྱས་ནས་རེད་བ། ཨ་ནི་ཅིག་དེ་དང་འབྲེལ་བའི་ཐོག་ནས་ཅིག་གནས་ཚུལ་ཐུང་ངུ་རབ་ཅིག་དུས་ཚོད་རིན་པོ་ཆེ་ལ་ཅིག་སྙན་སྒྲོན་རབ་ཅིག་ཞུ་ན་བསམ་སོང་། ཨ་ནི་ད་ཨ་ནི་ང་ཚོ་འདི་དགོངས་སྤྱོད་དམ་བཅའ་འདི་ཚོགས་ཏེ་དེ་ནམ་རྒྱུན་ད་འདི་ཚོགས་ཡས་དེ་ཅིག་ལོ་མང་པོ་ཅིག་ལོ་མང་པོའི་གི་ད་ཅིག་ལོ་རྒྱུས་ཀྱི་ལོ་མང་པོའི་རིང་ལ་དེ་འདྲའི་ཚོགས་ཡས་ཀྱི་ལམ་སྲོལ་ཡོད་པ་དེ་ལོ་རྒྱུས་དཔེ་ཧ་ཅང་གི་རིང་པོ་ཅིག་ཡོད་དེ་ངས་དེ་དཔེ་ལོ་རྒྱུས་དེ་ཅིག་གི་དུས་དེར་དེ་རིང་སང་ཉིན་གྱི་འཛམ་བུ་གླིང་གི་གནས་སྟངས་ཀྱི་ཐོག་ནས་བྱས་པ་ཡིན་ནའི་ཅིག་གི་ཕྱི་ལ་ཕྱི་གི་ད་ག་ས་ཤེས་ཡོན་གྱི་སྟེང་ནས་གཞན་དག་དེ་ཚོ་ལ་གནས་ག་རེ་ཟེར་དགོས་རེད་པས་ན་ད་ཅིག་གི་ཤེས་ཡོན་གྱི་སྦྱོང་སྟངས་ཐོག་ལ་འགྲམ་ཆུ་ལྡང་དགོས་ཡ་མེད་དེ་ངས་ང་རང་ཚོ་རང་གི་དེའི་ད་ལྟ་དེ་ཅིག་གི་དགེ་བཤེས་ཀྱི་ད་ཅིག་དམ་བཅའ་མར་བཞག་གནང་ཡས་དང་ཨ་ནི་འདུ་ཚོགས་མང་པོ་དེ་འདྲ་ཅིག་གི་ཐོག་ནས་ཡ་ཅིག་གི་རྩོད་པ་གི་ཐོག་ནས་ཕར་བགྲོ་གླེང་གནང་ཡས་དེ་ཡང་དེ་ནི་པའི་ཅིག་གི་རིགས་ལམ་ཐོག་ནས་རེད་བ། གཞུང་གི་གོ་བ་དེ་ཚོ་ག་འདྲ་ཡིན་མིན་རིགས་ལམ་གྱི་ཐོག་ནས་ཅིག་ད་ཨ་ནི་ཅིག་བརྡར་ཤ་བཅད། འོ་ད་དེ་འདྲས་ཀྱི་ཅིག་རིགས་ལམ་ལུ་གུ་རྒྱུད་དུ་སྦྲེལ་ནས་གཞུང་གི་དོན་གཏིང་ཕྱིན་པ་ཤེས་ཡ་དང་། དེ་ཡང་དེ་ནི་པའི་ཅིག་ཆེད་དུ་བྱ་བ་དེ་ཡང་ཅིག་ཚེ་འདི་པ་ཙམ། ཡང་ན་ཚེ་ཕྱི་མའི་མངོན་མཐོ་ཙམ། ཡང་ན་རང་དོན་ཁོ་རང་གི་དོན་རང་འབའ་ཞིག་གི་ཆེད་དུ། ཅིག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་ཙམ་དེ་འདྲ་ཙམ་མ་ཡིན་པ། མཐའ་ཡས་པའི་སེམས་ཅན་གྱི་ཐམས་ཅད་ཀྱི་དོན་དག་ལ། ཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་དོན་དག་ལ། ཨ་ནི་ང་ཚོ་ཚང་མས་ད་ཅིག་ད་ལྟ་འདི་ན་ལ་དགེ་བཤེས་རྣམ་པ་ཚོ་ཡིན་ནའི་དམ་བཅའ་བཞག་གནང་ཡས། ལས་སྣེ་ཚོ་ཡིན་ནའི་དེ་ལ་སྟངས་འཛིན་གནང་ཡས། དེ་ནང་བཞིན་དགེ་འདུན་དམངས་ཀྱི་ངོས་ནས་ཡིན་ནའི་དེ་ལ་མཉམ་ཞུགས་གནང་ཡས། རང་རང་གི་ད་རང་རང་གི་ངོ་སྐལ་གྱི་ཐུགས་འགན་ག་རེ་འཁྲིད་ཡོད་པ་ཡིན་ནའི་དེ་ཐམས་ཅད་ཅིག་ཆད་པ་མེད་པ། ཅིག་ག་རེ་ཞུ་དགོས་རེད་པས། ཉམས་པ་མེད་པ། ཨ་ནི་ཅིག་ཚང་མས་པའི་ཕྱར་བ་གྲུ་འདེགས་ཡག་པོ་ཞེ་པོ་ཅིག་གནང་སོང་། དེ་ཡིན་སོང་ཙང་ཨ་ལས་ངས་དེ་དེ་རིང་དེ་ཞུ་ཡས་དེ་ལ་ཨ་ནི་ཚང་མ་ལ་ཅིག་རྗེས་སུ་ཡི་རང་བྱས་པའི་སྒོ་ནས་ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་འདོད་དེ་འདྲ་བྱུང་སོང་། ད་དེ་རིང་དུས་ཚོད་དེ་གཙོ་བོ་དགེ་བཤེས་རྣམ་པ་ཚོའི་གནད་དོན་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་སོང་ཙང་ཨ་ནི་ང་ཚོ་དགེ་བཤེས་ནི་ལོ་རྟག་པར་རེ་ཞིག་ཐོན་ཡོང་གི་ཡོད་རེད་བ། དགེ་བཤེས་ལྷ་རམས་པ་མང་པོ་ཐོན་གྱི་ཡོད་རེད། དེ་ནང་བཞིན་ཚོགས་རམས་པ། གླིང་བསྲེ་དང་རྡོ་རམས་པ་དེ་འདྲ་མང་པོ་ཐོན་ཡོང་གི་ཡོད་རེད། དེ་གའི་ཚང་མ་ལོ་གཅིག་ལོ་མང་པོ་ཞེ་པོ་ཅིག་རིང་ལ་ཨ་ནི་ཆོས་སྡེ་བཤད་སྒྲུབ་བསྟི་གནས་ཆེན་པོ་འདིའི་ནང་ལ་ནམ་ཉིན་མཚན་སྦྲེལ་ནས་རེད་བ། ཨ་ནི་དཀའ་ལས་ད་པའི་ལོ་20་རྩ་གྲངས་དེ་འདྲའི་རིང་ལ་པའི་དཀའ་ལས་བརྒྱབ། མཚན་ལྡན་དགེ་བའི་བཤེས་གཉེན་པའི་བསྟེན། ཨ་ནི་ཆོས་གྲོགས་རྣམས་མཉམ་དང་ཆོས་གྲོགས་རྣམས་དང་ལྷན་ཅིག་ཏུ་ཨ་ནི་ཅིག་ཆོས་ཅིག་གནད་དོན་ཟབ་མོ་དེ་ཚོ་རེད་བ། ཅིག་གཙོ་བོ་ཁོང་དུ་ཆུད་ཡས་འོ་ད་དེ་འདྲ་གི་ཐོག་ལ་འབད་རྩོལ་ལུ་གུ་རྒྱུད་དུ་བྱས་དེ་བྱས་པའི་བརྒྱུད་རིམ་གྱི་ཐོག་ནས་ད་དེ་རིང་འདི་གྲྭ་ཚང་རང་གི་ནང་ལོགས་ནས་ཞུས་པ་ཡིན་ན་མཐའ་མ་འདྲ་བོ་དེ་ཆགས་ཀྱི་ཡོད་རེད། ད་དེ་ནས་ལྷ་རམས་པ་ཡིན་ན་དེ་གའི་སྨོན་ལམ་གྱི་དམ་བཅའ་བཞག་གནང་ཡས་ཅིག་རེད། ཚོགས་རམས་པ་དང་གླིང་བསྲེ་རྡོ་རམས་པ་ཡིན་ན་ད་སང་ཉིན་གནངས་ཉིན་འོ་དེ་ཚོགས་ཆེན་གྱི་རྡོ་གཅལ་ལ་རྟེན་འབྲེལ་གྱི་མཛད་སྒོ་ད་དམ་བཅའ་བཞག་ཡས་དེ་འདྲ་ཞིག་ཐུང་ཐུང་ཞིག་མ་གཏོགས་གང་ཡང་ཡོད་མ་རེད། བྱས་ཙང་གྲྭ་ཚང་རང་གི་ད་དེ་ནས་ཅིག་བསླབ་པ་མཐར་སོན་པའི་གཞུང་འབྲེལ་ཟེར་ནའི་འདྲ། སྒྲིག་འཛུགས་རང་གི་ལམ་སྲོལ་གྱི་ཐོག་ནས་སློབ་གཉེར་བྱེད་སྟངས་ཤིག་ཡོད་རེད་བ། དེའི་བརྒྱུད་རིམ་གྱི་ནང་ནས་བསླབ་པ་མཐར་སོན་པའི་ད་ཉིན་མོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་དེ་རིང་གི་ཉིན་མོ་དེ་ཨ་ནི་དགེ་བཤེས་དམ་བཅའ་བཞག་གནང་མཁན་རྣམ་པ་ཚོ་ལ་མཚོན་པ་ཡིན་ན་མི་ཚེའི་ནང་ནས་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་དེ་རིང་དགེ་འདུན་འདུས་པ་རྒྱ་མཚོ་ཆ་ཚང་དེ་འཛོམས་བསྡད་ཡོད་པ་ཡིན་སོང་ཙང་དགེ་འདུན་འདུས་པ་རྒྱ་མཚོའི་ངོས་ནས་ཡིན་ན་ཡང་ཨ་ནི་དེ་ད་ལོའི་དགེ་བཤེས་རྣམ་པ་ཚོ་ཆེད་དུ་ཐུགས་སྨོན་ཡག་པོ་གནང་ཡས་དེ་གལ་ཆེན་པོ་རེད་བསམ་གི། ཅིག་ག་རེ་ཐུགས་སྨོན་གནང་དགོས་ཀྱི་འདུག་ཟེར་ཞུས་པ་ཡིན་ན། ད་ང་ཚོ་འདི་འཛམ་བུ་གླིང་འདིའི་སྒང་ལ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་ལྷག་པར་དུ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ། ཨ་ནི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་གསེར་སྦྱངས་བཙོ་མ་ལྟ་བུ་ག་འདྲས་བལྟས་པ་ཡིན་ནའི་དྲི་མ་མེད་དེ་ངེས་ཀྱི་ཧང་སངས་དགོས་ཡས་ཀྱི་ངོ་མཚར་རྨད་དུ་བྱུང་བ་དེ་འདྲ་ཡོད་རེད་བ། འོ་ད་དེ་འདྲས་འཛིན་བསྡད་མཁན་འཛམ་བུ་གླིང་ནང་མར་རྟགས་དོན་རེ་བ་ཞིག་བཙལ་བ་ཡིན་ན། ཨ་ནི་གྲྭ་ཚང་རིན་པོ་ཆེ་འདིའི་ནང་ནས་མར་ཐོན་བསྡད་མཁན་འདི་ལྟ་བུ་འདི་ལྟ་བུའམ་ཡང་ན་འདི་ལྟ་བུ་དང་འདྲ་བ་དེ་འདྲས་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་ད་འདི་དཔེ་ཞེ་པོ་ཅིག་ཧ་ཅང་གི་དཔེ་རིན་ཐང་ཆེན་པོ། རིན་ཐང་ཆེན་པོ་ཡིན་པ་མ་ཟད་ཧ་ཅང་གི་དཀོན་པ། འོ་འདི་བྱས་པ་འདི་འཛམ་བུ་གླིང་འདིའི་སྐྱེ་འགྲོ་ཐམས་ཅད་ཀྱི་བདེ་སྐྱིད་ཀྱི་འབྱུང་གནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས། ད་དེ་ཅིག་ཁོང་རྣམ་པ་ཚོས་དེ་ག་ཚོད་རིང་ལ་སློབ་སྦྱོང་བྱས་ཡོད་རེད། ད་དུང་གསང་སྔགས་ཀྱི་སློབ་སྦྱོང་གནང་ཡས་ལྷག་བསྡད་ཡོད་རེད། འོ་དེ་ཆ་ཚང་གནང་ནས་གང་ལྟར་འཛམ་བུ་གླིང་འདིའི་སྐྱེ་འགྲོ་ལ་སྤྱི་ལ་ཕན་བདེ་སྒྲུབ་ཐུབ་ཡས་ཀྱི་ཅིག་ང་ཚོ་འདི་འདྲ་ཞིག་དགོན་པ་གཅིག་ནང་ད་ག་ཟིན་པ་ཐིམ་བསྡད་པ་གཅིག་པོ་མ་ཡིན་པ། འཛམ་བུ་གླིང་སྐྱེ་འགྲོ་སྤྱི་ལ་སྨན་པའི་འདི་གི་མཛད་པ་རྒྱ་ཆེན་པོ་ཞུ་རེད་བ། འོ་དེ་འདྲས་སྐྱོང་ཐུབ་ཡས་ཀྱི་རེད་བ། དེ་འདྲས་སྐྱོང་ནས་ད་གང་ལྟར་དེ་འདྲས་བྱས་པ་ཡིན་ན་ང་ཚོ་འདི་ཆོས་སྡེ་འདི་ཚུགས་པའི་དགོས་དོན་ད་ལྟེ་བ་གཅིག་ཚང་གི་ཡོད་རེད་བ། ཨ་ནི་ཁག་ཅིག་གཅིག་བྱས་ན་བྱ་བྲལ་ཕེབས་པ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཡིན་ནའི་དེ་ཚོ་བའི་གྲུབ་པ་དེ་ཚོ་བའི་གནད་དུ་འགྲོ་ཡས། ཨ་ནི་ཁག་ཅིག་འདུལ་བ་ལ་དཔེ་ཁྲིད་ཀྱི་ནང་ནས་བཞུགས་རེད་བ། འོ་དེ་ཚོ་ཡིན་ནའི་ཨ་ནི་ཅིག་རང་རང་གི་བའི་ཅིག་བསྟན་པ་དང་འགྲོ་བའི་དོན་དག་ལ་བའི་ཐུགས་དགོངས་ག་འདྲས་རེ་བཅོལ་བ་ནི་འདི་ཐམས་ཅད་བའི་འབད་མེད་ལྷུན་གྱིས་གྲུབ་པ་ཡོང་ཡས། ཨ་ནི་བླ་མ་ཡི་དམ་དགེ་འདུན་ཆོས་སྐྱོང་སྲུང་མ་ ཚང་མ་ལོག་གི་བས་དེ་ལ་བས་ཐུགས་སྨོན་བདེན་ཚིག་གནང་རོགས་གནང་ཟེར་བྱས་ནས། ཨ་ནི་དེ་རིང་དང་པོ་ཞུ་སྒོ་དང་པོ་རེད་པ། དེ་གལ་ཆེ་ཤོས་རེད་པ། སྐབས་དོན་དང་འབྲེལ་བའི་ཐོག་ནས་གལ་ཆེ་ཤོས་རེད་པ། དེ་ཆགས་ཀྱི་འདུག་དེ་ཅིག་ཞུས། དེ་ནས་འདི་ན་རྟགས་གསལ་གཏོང་མཁན་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་དེ་ཁ་སང་ངས་འགོ་སྟོད་ལ་གསལ་འདེབས་ཞུས་པ་ཡིན། གསལ་འདེབས་ཞུས་པ་གཞིར་བཟུང་བྱས་ནས་ཨ་ནི་དཔེ་ཁྲིད་རྒན་རྣམ་པ་ཚོའི་ངོས་ནས་དཔེ་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་དཔེ་མང་པོ་ཞེ་དྲག་ཕེབས་སོང་། དེ་གའི་ཚང་མ་ལོག་ལ་ཨ་ནི་གྲྭ་ཚང་གི་ཨ་ནི་འདུས་མང་སྤྱི་ཡི་ད་ངོ་ཚབ་བྱས་ནས་ཨ་ནི་བཀའ་དྲིན་ཆེ་ཟེར་བྱས་ནས་ཞུ་བའི་དེ་འདྲ་ཅིག་བྱས། ཨ་ནི་དེ་ནང་བཞིན་ལྷ་རམས་འཛིན་གྲྭ་ཡོད་རེད་བ། ང་ཚོ་ལྷ་རམས་འཛིན་གྲྭ་དེ་ཚོ་དཔེ་ཧུར་ཐག་ཧུར་ཐག་པ་དང་གནང་སོང་། དེ་ཅིག་ཁྱོད་ག་དུས་ཡིན་ནས་ད་ང་དེ་འགོ་ནས་ཞུ་བ་དང་དེ་ཚོགས་བཅར་ཞུས་པ་རེད་བ། དེ་ཡིན་དུས་ངས་དངོས་སུ་མཐོང་པ་ཡིན་སོང་ཙང་ང་རང་གིས་མཐོང་བ་ནང་བཞིན་བྱས་ནས་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་ཁོང་རྣམ་པ་ཚོ་དཔེ་ག་དུས་ཡིན་ནས་དེ་ཞུ། ཨ་ནི་ཞུ་བ་ཙམ་མ་ཡིན་པ་ཨ་ནི་རྟགས་གསལ་སྒྲུབ་ཡས་དེ་ཚོ་དཔེ་ཧུར་ཐག་བྱས་ནས་གནང་སོང་། ཨ་ནི་དེ་གས་དེ་དཔེ་བསྟན་པའི་མིག་རྒྱན་དུ་འགྲོ་བ་དངོས་གནས་བྱུང་སོང་། འདི་ཡི་རྣམ་པ་འདི་ད་ལན་ཕན་ཐོགས་རྣམ་པ་འདི་ཙམ་མ་རེད། ད་ལྟ་འདི་རྣམ་པ་འདི་གས་ཨ་ནི་མ་འོངས་པ་ན་ཡང་དེ་འདྲས་མུ་མཐུད་ནས་ལྷ་རམས་འཛིན་གྲྭ་ཚོ་གི་ད་དགེ་བཤེས་དམ་བཅའ་ད་ང་ཚོ་མུ་མཐུད་ནས་འགྲོ་དགོས་རེད་བ། ལོ་རྟག་པར་འོ་དེ་དུས་འགན་རྐང་བཞེས་ནས་ཨ་ནི་རྟགས་གསལ་སྒྲུབ་གནང་ཡས་ཀྱི་དེ་འདྲ་གི་མིག་ལྟོས་བཟང་པོ་ཡག་པོ་ཞིག་བྱུང་སོང་བསམ་པ་རེད། དེ་འདྲ་བྱུང་སོང་། ད་དེ་ཡིན་སོང་ཙང་ཁོང་རྣམ་པ་ཚོ་ལ་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ཞུ་ཡས་བྱས། ད་དེ་ནང་བཞིན་དགེ་འདུན་སྤྱི་བྱིངས་ཀྱི་ངོས་ནས་ད་ལྟ་དགེ་བསྐོས་ལགས་ཀྱིས་གསུངས་སོང་། ཨ་ནི་ང་ཚོ་དེ་མ་གཞི་མཐོ་ཤས་དེ་འདྲ་ཡང་ནས་ཡང་དུ་བཏང་བ་རེད་བ། ཨ་ནི་གང་ལྟར་མཐོ་ཤས་བཏང་མིན་ལ་མ་ལྟོས་པར་དགེ་འདུན་དམངས་ད་ལོ་གཉིས་པ་སོ་སོ་སོའི་ངོས་ནས་སྒྲིག་རང་བཀུར་སྡོམ་པ་རང་སྲུང་ཟེར་ནས་ཞུ་ནས་མི་འདུག་སོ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 ་རང་གིས་ད་ཅིག་རང་མོས་རང་གི་ཐོག་ནས་རེད་བ། ཅིག་སྤྲོ་བ་དང་ལྡན་པའི་སྒོ་ནས་དེ་ཅིག་དུས་རྟག་ཏུ་དཔེ་དེ་མཉམ་ཞུགས་གནང་། མཉམ་ཞུགས་གནང་བ་གནང་ནས་དཔེ་དེ་ནང་དཔེ་ཟང་ངེ་ཟིང་ངེ་དང་སྐད་ཅོར་འུར་ཅོར་དེ་འདྲ་སྐད་མེད་པ་བྱས། ཚང་མས་ཅིག་རྟགས་གསལ་བཏང་དུས་ག་རེ་བཏང་གི་འདུག་ལན་དགེ་བཤེས་རྣམ་པ་ཚོས་ལན་བཏབ་ཡོང་དུས་ལན་ག་འདྲ་བཏང་གི་བཏབ་གནང་གི་འདུག་མི་འདུག་ཚང་མས་ཡག་པོ་ཅིག་ཞིབ་ཅིག་གཟིགས་གནང་སོང་། དེ་ཡིན་དུས་ངའི་བསམ་པ་ལ་ཅིག་རྟགས་གསལ་བཏང་སྟངས་དེ་ནང་བཞིན་དགེ་བཤེས་རྣམ་པ་ཚོའི་ངོས་ནས་ལན་བཏབ་སྟངས་དེ་འདྲ་ཡི་ད་ཐོག་ནས། ང་ཚོ་དེ་སློབ་གཉེར་བ་རྣམ་པ་ཚོ་ལ་མང་པོ་ཅིག་ལ་བློ་སྐྱེད་མང་པོ་ཅིག་ཏན་ཏན་བྱུང་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་དེ་དང་ཆབས་ཅིག་ཏུ་བསམ་བློ་གསར་པ་ཡང་མང་པོ་སྐྱེས་ཡོད་ཀྱི་རེད། དོགས་པ་གསར་པ། ཨོ། དེ་ལ་དེ་འདྲ་དཔྱད་དགོས་ཀྱི་འདུག་བསམ་བསམ་རེད་བ། ཡ་དེ་དེ་སྐོར་དེ་དངོས་གནས་ཤེས་དགོས་ཀྱི་འདུག་བསམ་པའི་ཡ་ཤེས་འདོད་གསར་པ། དོགས་པ་གསར་པ། འོ་དེ་འདྲ་ཡི་ཡང་རྐྱེན་མང་པོ་ཅིག་བྱུང་ཡོད་རེད་བསམ་གྱི། དེ་ཚོ་ཚང་མ་ལོ་ང་ཚོ་བཤད་སྒྲུབ་ཀྱི་བསྟི་གནས་ཞུ་ནས་མི་འདུག་སློབ་གཉེར་གྱི་བསྟི་གནས་ཡིན་པ་ཡིན་སོང་ཡིན་ཏེ། སློབ་གཉེར་གྱི་བསྟི་གནས་གལ་ཆེན་ཅིག་ཡིན་པའི་ཆ་ནས། དེའི་ཆ་ཤས་ལ་མེད་དུ་མི་རུང་བའི་གལ་ཆེན་ཆགས་ཀྱི་ཡོད་སོང་ཙང་། ཨ་ནི་དེ་ཚོ་ཞེ་དྲག་གི་ཅིག་ཕན་ཐོགས་ཞེ་དྲག་བྱུང་སོང་ཟེར་ན། དེ་ཡིན་སོང་ཙང་འོ་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད་བ། ཡག་པོ་ཞེ་དྲག་བྱུང་སོང་། ད་དེ་རིང་དགུན་ཆོས་དམ་བཅའ་དང་འབྲེལ་བ་ཐོག་ལ་ཞུ་ཡས་མ་གཏོགས་གཞན་དག་གི་ཅིག་ཞུ་ནས་སྐད་ཆ་རེ་ཞིག་རེད་ཤག་བྱས་ཙང་ད་མདོར་ན་ད་ད་ལན་དགུན་ཆོས་དམ་བཅའ་དེ་དཔེ་ཡག་པོ་ཞེ་པོ་ཅིག་བྱུང་སོང་། ཐོག་མཐའ་བར་གསུམ་དུ་དཔེ་ཡག་པོ་ཞེ་དྲག་བྱུང་སོང་། དེ་ཡིན་སོང་ཙང་ཨ་ནི་དེ་ནང་ལ་མཉམ་ཞུགས་གནང་ནས་མཉམ་ཞུགས་གནང་བསྡད་མཁན་དེ་ལ་དཔེ་དངོས་ཤུགས་བརྒྱུད་གསུམ་ནས་མཐུན་རྐྱེན་སྦྱར་གནང་མཁན་ཚོ་རེད། དངོས་སུ་མཉམ་ཞུགས་གནང་ནས་ཨ་ནི་དཔེ་མཉམ་ཞུགས་གནང་མཁན་དགེ་བཤེས་རྣམ་པ་ཚོ་གཙོ་ཨ་ནི་གཙོ་བྱས་པའི་དེ་ནི་རྟགས་གསལ་གཏོང་མཁན་རེད། ང་ཚོ་ཚང་མ་ལོག་ཨ་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་དགེ་བའི་རྩ་བ་མང་པོ་ཞེ་པོ་ཅིག་བསགས་ཡོད་རེད་བ། འོ་ད་དེ་གའི་ཚང་མ་ལོག་དམིགས་ཡུལ་དུ་བཟུང་ནས་རེད་བ། འཁོར་གསུམ་མི་དམིགས་པའི་རྒྱས་བཏབ་པའི་སྒོ་ནས་དེ་ནི་དཔེ་ག་རེ་ཞུ་དགོས་རེད་བ། ད་སྨོན་ལམ་བཏབ་ཡས་དེ་གལ་ཆེན་པོ་རེད་ཤག་ཅིག་ད་ང་ཚོ་གལ་ཆེ་ཤོས་ཅིག་འདི་ཆགས་ཀྱི་ཡོད་རེད་བ། ང་རང་ཚོ་འདི་འཛམ་བུ་གླིང་འདིའི་སྒང་ལ་ད་ད་ལྟ་འཇིག་རྟེན་གྱི་ཁ་ལོ་སྒྱུར་བ་ད་ཆེན་པོ་ཟེར་ནས་མི་འདུག་ཁ་ལོ་སྒྱུར་བ་བླ་ན་མེད་པ། གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རང་ཆགས་བསྡད་ཡོད་རེད། འདི་ང་ཚོ་ཚང་མའི་རྩ་བའི་བླ་མ་ཆགས་བསྡད་ཡོད་རེད། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་རེད། ཨ་ནི་ཞིག་གི་ད་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཨ་ནི་དཔེ་བསྟན་པ་དང་འགྲོ་བའི་དོན་དག་ལ་སྐུ་ཚེ་ད་དཔེ་བསྐལ་པ་རྒྱ་མཚོའི་བར་དུ་བཞུགས་ནས་མི་འདུག་ཅིག་རྡོ་རྗེ་ཁམས་སུ་བསྟན་ནས་རེད་བ། ཨ་ནི་ཅིག་གི་སྐུ་ཡི་དེ་ནི་དཔེ་འཕྲོད་བཞེས་དེ་ཚོ་དཔེ་ཧ་ཅང་གི་དཔེ་ཡག་པོ་ཅིག་སྐུ་གཟུགས་དེ་ཚོ་དཔེ་གཟི་མདངས་དེ་ཚོ་དཔེ་སྔར་ལས་ལྷག་པ་རྒྱས་པའི་རྣམ་པ་ཐོན་ཡས། དེ་ནང་བཞིན་གསུང་གི་མདངས་དེ་ཚོ་དཔེ་མཐོན་པོ་དཔེ་སྔར་བཞིན་དུ་ཅིག་ཡོད་པ་ཡོང་ཡས། དེ་འདྲས་དེ་དཔེ་དེ་ཡང་དེ་དཔེ་སྐབས་རེ་ཙམ་མ་ཡིན་པ་དཔེ་ ཅིག་དུས་བར་ཡུན་རིང་པོའི་བར་དུ་དེ་འདྲ་ཡོང་ཡས་དེ་ཚོ་ལ་ང་ཚོ་ཚང་མ་ལ་ཙམ་མ་ཟད་ང་ཚོའི་མི་ཐོག་རྗེས་མ་དེ་ཚོས་ཅིག་བེད་སྤྱོད་ག་ས་ལོངས་སྤྱད་ཡས་དེ་འདྲའི་སྐལ་བ་ཐོབ་ཡས་འོ་ད་དེ་འདྲའི་ད་ག་འདྲ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་པའི་ག་རེ་ཟེར་དགོས་རེད། བསྟན་པ་དང་འགྲོ་བའི་སྒོ་ནས་སྐུ་ཚེ་པའི་ག་རེ་ཟེར་དགོས་རེད། ད་ཡུན་རིང་པོ་བཞུགས་ནས་འགྲོ་ད་ཅིག་རྡོ་རྗེ་ཁམས་སུ་བརྟན་པ་གསང་གསུམ་གྱི་མཛད་པ་འཕྲིན་ལས་དེ་ཚོ་པའི་གོང་ནས་གོང་དུ་འཕེལ། ཨ་ནི་ལྷག་པར་དུ་ཐུགས་ཀྱི་དགོངས་བཞེད། སྐྱེ་འགྲོ་སྤྱི་ལ་སྨན་པའི་ཐུགས་ཀྱི་དགོངས་བཞེད། འཛམ་བུ་གླིང་སྤྱི་ལ་དམིགས་པའི་ཐུགས་ཀྱི་དགོངས་བཞེད། བོད་ཀྱི་རྒྱལ་ཁབ་དང་མི་རིགས་ཆེད་དུ་དམིགས་པའི་ཐུགས་ཀྱི་དགོངས་བཞེད། འོ་དེ་གའི་ཚང་མ་ལོ་ཞིག་འགལ་མེད་ལྷུན་གྱིས་གྲུབ་པ་ཡོང་ཡས། དེ་ནས་དེའི་རྗེས་ལ་ང་རང་ཚོའི་དེ་གྲྭ་ཚང་འདི་ཉིད་ཀྱི་ད་དབུ་ལ་བཞུགས་བསྡད་མཁན་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་རེད། དེ་ནང་བཞིན་གྱི། ཨ་ནི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ད་དབུས་པའི་དེ་ནི་མཁན་ཟུར་རིན་པོ་ཆེ་རྣམ་པ་རེད། དེ་ནང་བཞིན་བླ་སྤྲུལ་རྣམ་པ་རེད། ཨ་ནི་དགེ་བའི་བཤེས་གཉེན་རྣམ་པ། དེ་ནང་བཞིན་ད་ཨ་ནི་ང་ཚོ་གཅིག་གི་གྲྭ་ཚང་གི་པའི་ལས་ཀྱི་སྣེ་མོར་གཏོགས་བསྡད་མཁན་མང་པོ་ཞིག་རེད། འདི་ནང་ལ་ཡོད་བསྡད་མཁན་མང་གྲྭ་ཚང་ནང་ལ་དངོས་སུ་ཞབས་ཕྱི་ཞུ་བསྡད་མཁན་ཕྱི་ལ་འཁོད་ནས་གྲྭ་ཚང་གི་ཞབས་ཕྱི་ཞུ་བསྡད་མཁན་ཡོད་རེད། འོ་དེ་ཚོ་བྱས། དེ་ནང་བཞིན་ད་འདུས་ཚོགས་དམངས་དང་བཅས་པ་ག་སོགས་རེད། དགེ་བའི་བཤེས་གཉེན་རྣམ་པ་ཚོ་གཙོས་བྱས་པའི་དེ་ནི་འདུས་ཚོགས་དམངས་དང་བཅས་པ་ད་མདོར་ན་ད་གྲྭ་ཚང་འདི་ཉིད་ཀྱི་ད་ཁོངས་སུ་གཏོགས་བསྡད་པའི་ཅིག་གི་འདུས་མང་དགེ་འདུན་ཆ་ཚང་མ་ལོག་གི་ད་ག་སོགས་རེད། དགེ་འདུན་རྣམས་ལ་ཐུགས་མཐུན་ཁྲིམས་གཙང་གི་སྒོ་ནས་དེ་ནི་ག་རེ་ཞུ་དགོས་རེད། ལམ་བསླབ་པ་ཚོའི་ཉམས་ལེན་ཨ་ནི་ལུང་སྡེ་སྣོད་གསུམ་གྱི་འཆད་ཉན་གནང་ཡ་རེད། ད་མདོར་ན་བཤད་སྒྲུབ་འཁོར་ལོ་གསུམ་གྱི་བྱ་བ་ཡོད་རེད་པ། འོ་དེ་གས་ཚང་མ་ལོ་མི་ཉམས་དབྱར་གྱི་ཆུ་ཐིགས་ནང་བཞིན་ཞིག་གོང་ནས་གོང་དུ་འཕེལ། དེ་ནང་བཞིན་གྱི་གྲྭ་ཚང་རིན་པོ་ཆེ་འདི་གི་ད་བསླབ་པ་སློབ་གཉེར་གོང་དུ་འཕེལ་དེ་དཔེ་གལ་ཆེ་ཤོས་རེད་པ། བསླབ་པ་སློབ་གཉེར་ཟེར་ཞུ་དུས་ངས་འདི་ལ་ཞུ་གི་ཡོད། ཐོས་པ་དང་བསམ་པ་སྒོམ་པ་ཟེར་གསུམ་བྱས། འཆད་པ་དང་རྩོད་པ་རྩོམ་པ་ཟེར་འདི་དྲུག་འདི་ལ་དྲུག་ག་ལ་གོ་དགོས་ཀྱི་ཡོད་རེད། འདི་དྲུག་ག་གོང་ནས་གོང་དུ་འཕེལ། འོ་ན་དེ་འདྲའི་བྱས། ཨ་ནི་དེ་འདྲ་གི་ད་མཐུ་ལ་བརྟེན་ནས་དེ་ནི་ག་རེ་ཞུ་དགོས་རེད་པས། དེ་ཡང་དེ་ནི་པའི་ག་རེ་ཞུ་དགོས་རེད་པས། ད་ག་སེ་དེ་འདྲ་མ་ཡིན་པ། ཅིག་སྐྱེ་འགྲོ་སྤྱི་དང་ལྷག་པར་དུ་ང་ཚོ་འདི་ལ་འཛམ་བུ་གླིང་འདི་ལ་ཡོད་བསྡད་མཁན་གྱི་སྐྱེ་འགྲོ་ཚང་མ་ལོག་ལ་ཅིག་ཕན་ཐོགས་རྒྱ་ཆེན་པོ་ཅིག་དངོས་གནས་ཁ་ཡོད་ལག་ཡོད་ཐོག་ནས་སྒྲུབ་ཐུབ་ཡས་ཅིག་འོ་ད་དངོས་གནས་དངོས་ཡོད་རང་ཐོག་ལ་ཁ་ཡོད་ལག་ཡོད་རང་ཐོག་ནས་དེ་འདྲ་ཅིག་ཡོང་ཡས་ཐོག་ལ་དེ་འདྲ་གི་ཐུགས་སྨོན་མཚམས་སྦྱོར་ཨ་ནི་རྒྱ་གང་ཆེ་གནང་རོགས་གནང་ཟེར་ནས་འོ་འདུག་སེ་གསོལ་འདེབས་འདུག་སེ་ཞུ་གི་ཡོད། འོ་ད་ག་ཡིན། བཀའ་དྲིན་ཆེ། སེམས་ཅན་དོན་དུ་བདག་གིས་དཀའ་བ་གང་ཞིག་སྤྱད་ཀྱང་། བདག་གི་བདེ་བ་དང་བ། བསྟན་པ་ཡུན་རིང་མ་བྱུང་། ངན་ངོན་ནད་པའི་ཆེན་དང་། རང་གི་འཚོ་བ་ཡོངས་དང་། སེམས་ཅན་ཕུང་པོ་བྱམས་པའི། བསྟན་པ་ཡུན་རིང་མ་བྱུང་། བུ་དང་བུ་མོ་ཆུང་མ། ནོར་དང་གླང་ཆེན་བྱིན་དང་། རིན་ཆེན་བྱང་ཆུབ་ཤིང་དང་། བསྟན་པ་ཡུན་རིང་མ་བྱུང་། བདག་གི་ཚུལ་ཁྲིམས་དོན་བྱུང་། དཀའ་ཐུབ་ཡུན་རིང་དོན་བྱུང་། ཕྱོགས་བཅུའི་སངས་རྒྱས་སྔོན་བྱོན། སེམས་ཅན་ངལ་འཚོའི་ཕྱིར་བྱོན། བསྟན་པ་ཡུན་རིང་མ་བྱུང་། བསམ་གཏན་རྣམ་དག་གཟུགས་མེད། རྟེན་འབྱུང་དོན་མ་ཉིད་དེ། བདག་གི་བསྟན་པ་མ་བྱུང་། རྩོད་ཡུལ་གྱི་ཆ་ཉིད་ལ་སྡང་བ། ཆོས་ཀྱི་རྣམ་པ་མི་འབྱུང་། བདག་གི་སེམས་ཅན་སྡུག་བསྔལ། ཉོན་མོངས་ཚ་བ་ངན་སེམས། ཐེག་པ་གསུམ་ལ་རབ་བཀོད། ཆོས་ཀྱི་རྗེས་འཇུག་རྗེས་འཇུག་གི། བདག་ཉིད་ཐབས་ཤེས་སྤྱོད་པ། སེམས་ཅན་བདག་ཉིད་ལས་འབྲས། བདག་གོ་བདག་ཏུ་གུས་ཀྱི། དངོས་གྲུབ་མཆོག་སྩོལ་མི་པ་དེ་ལ་རྣམ་ཀུན་གྲགས། དངུལ་ཆུ་ཚུལ་ཁྲིམས་ང་ཡི་མཐུ་སྟོབས་ཀྱིས། སྒྲོལ་མ་པོ་ལ་མ། ཡིན་པར་བྱེད་ཟེར། གནས་སོགས་མཁའ་འགྲོའི་ཚོགས་ཀྱི་བཀྲ་ཤིས་ཤོག། སྔོན་ཚེ་བཅོམ་ལྡན་འདས་ཉིད་ཀྱི་སྔ་དྲོ། ཁྱེད་ཀྱི་གྲུབ་པ་ཟིན་པའི་གང་ཟག་ལ། གོ་ཤེས་བྱ་བ་ཤེས་བྱེད་ཤེས་མ་ཡིན། ཆོས་སྐྱོང་སྲུང་མའི་ཚོགས་ཀྱི་བཀྲ་ཤིས་ཤོག། སྤྲུལ་པའི་དབང་ཞུ་བ་འདི་ལ། ཆོས་ཀྱི་ཆར་ཡོད་ནམ་མཁའ་ཀུན་ཏུ་ཁྱབ། ཚུལ་བཞིན་འགྲོ་ལ་འདུན་པའི་བསམ་པ་ཡིས། ཐུབ་བསྟན་རྒྱལ་མཚན་བོད་དུ་ཡུན་རིང་དུ། གནས་ཤིང་འཕྲིན་ལས་ཕྱོགས་བཅུར་རྒྱས་པར་ཤོག། ལྷག་པར་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། སྡེ་པའི་ཚོགས་ཀྱི་ནད་གདོན་ཡོངས་གང་ཞིང་། མཐར་ཐུག་ཞིང་སྒྲུབ་བྱ་ཡི་སྲིད་བརྟན་པ། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། གངས་ཅན་བོད་ཀྱི་ཡུལ་ལ་བཀྲ་ཤིས་ལོ་གསར་ཤར་སོང་། ལོ་རྙིང་ཕར་ལ་བསྐྱལ་ནས་ལོ་གསར་ཚུར་ལ་བསུས་ཡོད། གངས་བཟང་བདེ་སྐྱིད་གླིང་ལ་ང་ཚོ་མཉམ་འཛོམས་དགའ་བ། ལོ་ལེགས་ཆེ་མ་ཤེས་ནས་དགའ་དགའ་སྐྱིད་སྐྱིད།